ད་ང་ཚོ་ཡང་དག་པའི་ལྟ་བའི་ཁྱད་ཆོས། དེ་མང་པོ་མེད། རྩ་བ་བཤད་ན། གཞན་ཡང་སྣང་བས་ཡོད་མཐའ་སེལ་བ་དང་། སྟོང་པས་མེད་མཐའ་སེལ་ཞིང་སྟོང་པ་ཉིད། རྒྱུ་དང་འབྲས་བུར་བྱ་བའི་ཚུལ་ཤེས་ན། མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ་གསུངས་ཡ། འདི་ལ་ཡ། ཅིག་གྲུབ་མཐའ་འོག་མ། རང་རྒྱུད་པ་མན་ཆད་རང་རང་སོ་སོའི་མཐའ་གཉིས་སེལ་ཚུལ་རེ་རེ་ཡོད་པ་རེད། བྱེ་བྲག་སྨྲ་བས་བཤད་ན། དུས་གསུམ་རྫས་གྲུབ་ཡིན་ཙང་ཆད་མཐའ་སེལ། དངོས་པོ་རྣམས་རང་གི་རྒྱུན་གྱི་མཐར་འཇིག་ཅིང་། སྐད་ཅིག་གསུམ་པ་ལ་འཇིག་ཅིང་། བདག་མེད་པ་ཡིན་ཙང་རྟག་མཐའ་སེལ་འདུག་སེ་ལབ་ཀྱི་ཡོད་རེད། ད་ག་ནང་བཞིན་མདོ་སྡེ་པས། དངོས་པོ་ཐམས་ཅད་སྐད་ཅིག་སྐད་ཅིག་གིས་འཇིག་པ་དང་རང་རྐྱ་ཐུབ་པའི་བདག་མེད་པ་ཡིན་ཙང་རྟག་མཐའ་སེལ། ཨ་ནི་ཕྱི་དོན་དང་རང་རིག་ལ་སོགས་པ་ཡོད་པ་ཡིན་ཙང་ཨ་ནི་ཆད་མཐའ་སྤོང་། སེམས་ཙམ་པས་ཕྱི་རོལ་གྱི་དོན་བཀག་པ་ཡིན་ཙང་རྟག་མཐའ་སྤོང་། ནང་སེམས་ཀྱི་བདག་ཉིད་ཙམ་དུ་གྲུབ་པའི་ཡོད་པ་ཡིན་ཙང་ཆད་མཐའ་སྤོང་། དབུ་མ་རང་རྒྱུད་པས་བདེན་པ་མ་གྲུབ་པ་ཡིན་ཙང་རྟག་མཐའ་སྤོང་། ཐ་སྙད་དུ་ཡོད་པ་ཡིན་ཙང་ཆད་མཐའ་སྤོང་། འདུག་སེ་བྱས་ནས་རང་རང་སོ་སོའི་གི་རྟག་ཆད་ཀྱི་མཐའ་སེལ་ཚུལ་རེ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 ་བཤད་ཀྱི་ཡོད་རེད། རེད་དེ། ད་ལྟ་རྗེ་རིན་པོ་ཆེ་གི་སྒང་ལ་ཡ། ཨ་ནི་རྟེན་སྟོང་རྟེན་འབྲེལ་གཉིས་གཅིག་གྲོགས་གཅིག་ཏུ་ཤར་བའི་གི་ལྟ་བ་དེ་གཏན་ལ་ཕབ་ཡོང་དུས་གོང་ལ། ཨ་ནི་སྣང་བས་ཡོད་མཐའ་སེལ། སྟོང་པས་མེད་མཐའ་སེལ་གསུངས་བྱས་རང་རྒྱུད་པ་མན་ཆད་ཀྱི་བཤད་ཚུལ་ཐམས་ཅད་ལས་ལྡོག་སྟེ་བཤད་བཞག་པ་རེད། དཔེར་ན། རང་རྒྱུད་པས་བདེན་པ་གྲུབ་པ་མེད་པ་ཡིན་ཙང་རྟག་མཐའ་བཀག་ཟེར་གྱི་རེད། ཐ་སྙད་དུ་ཡོད་པ་ཡིན་ཙང་ཆད་མཐའ་བཀག་ཟེར་གྱི་རེད། དབུ་མ་ཐལ་འགྱུར་བས་དེ་ལས་ལྡོག་སྟེ། རང་བཞིན་གྱིས་གྲུབ་པས་སྟོང་པ་ཡིན་ཙང་ཆད་མཐའ་བཀག་སྣང་བ་རང་བཞིན་གྱིས་ག་ས་སྣང་བ་རྟེན་ཅིང་འབྲེལ་བར་འབྱུང་བ་བསླུ་བ་མེད་པ་ཡིན་ཙང་རྟག་མཐའ་བཀག་འདུག་སེ་ལབ་དུས་གོང་ལ་ད་ཁྱད་མཚར་པོ་ཆགས་པ་རེད་བ། སྣང་བ་རྟེན་འབྲེལ་བསླུ་བ་མེད་པ་ཡིན་ཙང་རྟག་མཐའ་བཀག་ཟེར་ལབ་དུས་དེ་ག་རེ་ཟེར་གྱི་ཡོད་རེད་བསམ་བསམ་འདྲ་པོ་ཅིག་རེད། འདི་ག་རེ་རེད་ཟེར་ལབ་ན། དབུ་མ་བ། རྟེན་འབྲེལ་དང་སྟོང་པ་གཉིས་པོ་དེ་གཅིག་གྲོགས་གཅིག་ཏུ་སོང་བའི་དབུ་མའི་ལྟ་བ་རྟོགས་པའི་གང་ཟག་ཅིག་ལ་བྱས་ན། ཨ་ནི་སྣང་བ་རྟེན་ཅིང་འབྲེལ་བར་འབྱུང་བ་དེ་སྣང་བ་ཙམ་ནས། རྟེན་འབྲེལ་མི་བསླུ་བ་མཐོང་བ་ཙམ་ནས། རང་བཞིན་གྱིས་མེད་བསམ་པའི་བློ་ངང་གིས་འདྲེན་གྱི་ཡོད་པ་སོང་ཙང་རྟག་མཐའ་བཀག་ཟེར་གྱི་རེད། རང་བཞིན་གྱིས་མེད་པ་རང་བཞིན་གྱིས་གྲུབ་པ་བཀག་ཐུབ་ཀྱི་རེད། དེ་ནི་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་པ། ད་ལྟ་འདི་སྒང་ལ། སྟོང་པས་མེད་མཐའ་སེལ་ཟེར་ལབ་དུས་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་བསམ་པའི་བློ་མངོན་དུ་གྱུར་པ་ཙམ་ནི། ཨ་ནི་རྒྱུ་འབྲས་རྟེན་འབྲེལ་བསླུ་བ་མེད་པ་རྒྱུ་རྐྱེན་གཞན་ལ་བརྟེན་ནས་གྲུབ་པ་རེད་བསམ་པའི་བློ་ངང་གིས་འདྲེན་གྱི་ཡོད་པ་སོང་ཙང་དེ་གིས་ཆད་མཐའ་སེལ། བྱས་ཙང་རང་བཞིན་གྱིས་སྟོང་པའི་རྒྱུ་མཚན་གྱིས་ཆད་མཐའ་སེལ། རྒྱུ་རྐྱེན་རྟེན་འབྲེལ་བསླུ་བ་མེད་པའི་རྒྱུ་མཚན་གྱིས་རྟག་མཐའ་བཀག་འོ་འདུག་ཟེར་དུས། དེ་ཡི་གི་གོ་ལྡོག་ནས་བརྒྱབ་པ་རེད། དེ་འདི། སྟོང་པས་མེད་མཐའ་སེལ། སྣང་བས་ཡོད་མཐའ་སེལ། སྟོང་པས་མེད་མཐའ་སེལ་ཡ་དེ། རྒྱུ་ནི་སྟོང་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པར་བཞག་ཚུལ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ལ་བརྟེན་ནས་ཨ་ནི་ད་ལྟ་དེ་སྣང་བས་ཡོད་མཐའ་སེལ་བ་དང་སྟོང་པས་མེད་མཐའ་སེལ་བའི་རྣམ་གཞག་དེ་བྱུང་བ་རེད། འོ་འདུག་ཟེར། རང་རྒྱུད་པའི་ལུགས་ལ་ཡང་བདེན་པ་གྲུབ་པས་སྟོང་པ་ཡིན་ཙང་ཐ་སྙད་དུ་ཡོད་རེད་ཟེར་ཡ་འདྲ་པོ། ཐ་སྙད་དུ་ཡོད་པ་ཡིན་ཙང་བདེན་པ་གྲུབ་པས་སྟོང་པ་ཟེར་དེ་ལབ་པ་ཙམ་གྱིས་འགྲིག་གི་ཡོད་རེད་མ་གཏོགས་དོན་ངོ་ཐོག་ལ་དེ་ཏག་ཏག་ཏུ་འགྲོ་གི་མ་རེད། རང་བཞིན་གྱིས་གྲུབ་པས་སྟོང་པ་དེ་ཁས་མི་ལེན་པ་ཡིན་ཙང་འགྲོ་གི་ཡོད་མ་རེད། དེ་རྒྱུ་མཚན་གྱིས་ཨ་ནི་འདི་ལས་གོ་ལྡོག་སྟེ་ལུགས་དམ་པ་འདི་ཐུན་མོང་མ་ཡིན་པའི་ཨ་ནི་ལྟ་བའི་ཁྱད་ཆོས་ཡིན་གསུངས། འོ་འདུག་སེ་བྱས་ནས་བྱས། དེ་ནས་གཙོ་ཆེ་བ། རྟག་ཆད་ཀྱི་མཐའ་གཉིས་སེལ་བྱེད་ཀྱི་རྟེན་འབྲེལ་གྱི་གཏན་ཚིགས་འདི། ཅོ་ནེ་བླ་མ་རིན་པོ་ཆེས་གསུངས་ན། ཨ་ནི། རྟེན་འབྲེལ་ཡིན་པའི་ཕྱིར་ཞེས་པའི་རྟགས་ད་ག་རང་གིས། རྟག་ཆད་ཀྱི་མཐའ་གཉིས་ཀ་སེལ་གྱི་རེད། ཅིག་ཅར་དུ་སེལ་གྱི་རེད། བདེན་པར་མེད་དེ་ཟེར་ཡ་གི་བསྒྲུབ་བྱའི་ཆོས་ད་ག་རང་གིས་རྟག་ཆད་ཀྱི་མཐའ་གཉིས་ཀ་སེལ་གྱི་རེད། འདུག་སེ་བྱས་ནས་གསུངས་དུས་གོང་ལ་གསུང་སྟངས་གཅིག་རེད། ཡང་མཁས་པ་མང་པོ་ཅིག་གིས། རྟེན་འབྲེལ་ཡིན་པའི་ཕྱིར་ཞེས་པའི་རྟག་མཐའ་སེལ་གྱི་རེད། བདེན་པར་མེད་དེ་ཞེས་པའི་ཆད་མཐའ་སེལ་གྱི་རེད་ཟེར་ལབ་ཀྱི་དབུ་མ་ཐལ་འགྱུར་བའི་ལབ་སྟངས་ནང་བཞིན་ནི་གསུང་སྟངས་ཡོད་རེད་དེ། གང་ལྟར་འདི་སོ་སོའི་གི་བརྟག་དཔྱད་བྱས་ནས་ཕར་ཚུར་བྱས་ན། ཅོ་ནེ་བླ་མ་རིན་པོ་ཆེ་གི་གསུང་སྟངས་དེ། དབུ་མའི་ལྟ་བ་རྟོགས་ཟིན་ནས། ཨ་ནི། རྟེན་འབྲེལ་དང་སྟོང་པ་གཉིས་པོ་དེ་གཅིག་གྲོགས་དང་གཅིག་གྲོགས་གཅིག་སུ་ཤར་བསྡད་མཁན་གྱི་གང་ཟག་ཅིག་གཞི་བཞག་བྱས་ན། བདེན་པར་མེད་དེ་ཞེས་པའི་རྟག་ཆད་ཀྱི་མཐའ་གཉིས་ཀ་སེལ་བ་དང་རྟེན་འབྲེལ་ཡིན་པའི་ཕྱིར་ཞེས་པའི་རྟག་ཆད་ཀྱི་མཐའ་གཉིས་ཀ་སེལ་བ་གཅིག་གི་ད་ག་རང་རེད་ཤག་དབུ་མའི་ལྟ་བ་ལ་ཡ་སྔོན་གོམས་པ་བྱེད་མ་མྱོང་བའི་གང་ཟག་ཅིག་ལ་གཞི་བཞག་བྱས་ན། རྟེན་འབྲེལ་ཡིན་པའི་ཕྱིར་ཟེར་དུས་རྟག་མཐའ་དང་བདེན་པར་མེད་དེ་ཞེས་པའི་ཆད་མཐའ་སེལ་ཡ་དེ་དང་། ཡང་མིན་ན་རྟེན་འབྲེལ་ཡིན་པའི་ཕྱིར་ཞེས་པའི་ཆད་མཐའ་དང་བདེན་པར་མེད་དེ་ཞེས་པའི་རྟག་མཐའ་སེལ་ཟེར་ཡ་དེ་ད་ག་རང་འགྲིག་བསྡད་འདུག་དྲན་གྱི་འདུག་དེ་དབུ་མའི་ལྟ་བ་ལ་མངོན་པ་གོམས་པ་ཞིག་མ་ཞིག་གནད་འགག་དེའི་ཐོག་ནས་འགྲོ་དགོས་ཀྱི་འདུག་དྲན་མཁན་འདྲ་པོ་ད་སོ་སོའི་བསམ་ཚུལ་དེ་འདྲ་ཡིན། དེ་ལྟ་བའི་ཁྱད་ཆོས་རེད། ཐལ་འགྱུར་བའི་ལྟ་བའི་ཁྱད་ཆོས་རེད། ད་ལྟ་གང་གི་ལྟ་བའི་དཔྱད་པ་རྫོགས་པ་ཞིག་སྐབས་ལ་བཤད་ཡ་གི་རྟེན་འབྲེལ་སྟོང་པ་དང་སྟོང་པ་རྟེན་འབྲེལ་དུ་བྱ་བའི་ལྟ་བ་དེ་གི་ཁྱད་ཆོས་རེད། འདུག་སེ་བྱས། དེ་ཡི་ལྟ་བའི་ཁྱད་ཆོས་དེ་འགྲིག་པ་བྱས། ད་གཉིས་པ། དོན་བསྡུས་ཏེ་གདམས་པ་ཟེར་ཡ་རྩ་བ་ཐ་མ་དེ་རེད། དེ་ལྟར་ལམ་གྱི་གཙོ་བོ་རྣམ་གསུམ་གྱི། གནད་རྣམས་རང་གིས་ཇི་བཞིན་རྟོགས་པའི་ཚེ། དབེན་པར་བསྟེན་ཏེ་བརྩོན་འགྲུས་སྟོབས་བསྐྱེད་ནས། གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ་གསུངས་པ་རེད། གོང་དུ་བཤད་མ་ཐག་པའི་ལམ་གཙོ་རྣམ་གསུམ་གྱི་གནད་དེ་ཚོ་ལ་ཡ། ཐོས་པ་བྱེད། གང་ཐོས་པའི་དོན་དེ་ན་བསམ་བྱུང་གི་ཇི་ལྟ་བ་བཞིན་དུ་རྟོགས་པ་དེའི་ཚེ་ན། ཨ་ནི་ཚེ་འདི་སྣང་གི་སྣང་ཤས། དོན་ཉུང་བྱ་ཉུང་། འདོད་ཆུང་ཆོག་ཤེས། འཇིག་རྟེན་ཆོས་བརྒྱད་སྤངས་པའི་སྒོ་ནས་ཨ་ནི་བརྩོན་འགྲུས་ཀྱི་སྟོབས་བསྐྱེད་དེ་གཏན་གྱི་འདུན་མ་ག་རེ་རེད། ལམ་གཙོ་རྣམ་གསུམ་བསྒོམ་ཡ། དེ་ནས་བཟུང་སྟེ་སངས་རྒྱས་ཀྱི་ས་ཡི་བར་གྱི་ཐོབ་བྱ་དེ་ཚོ་ལ་གཏན་གྱི་འདུན་མ་ཟེར། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་གཏན་གྱི་འདུན་མ་ཟེར། འོ་དེ་འདྲའི་གི་ཨ་ནི་གཏན་གྱི་འདུན་མ་དེ། བརྩོན་འགྲུས་ཀྱི་སྟོབས་བསྐྱེད་དེ་མྱུར་དུ་སྒྲུབས་ཤིག་བུ་གསུངས་པ་རེད། འདིའི་སྐབས་སུ་དབེན་པར་བསྟེན་ཏེ་ལབ་དུས་གོང་ལ་གནས་དབེན་པ། རེད་བ། ང་རང་ཚོའི་དགོན་པ་ཟེར་ལབ་དུས། གྲོང་ལས་རྒྱང་གྲགས་ཀྱིས་ཆོད་པ་དེའི་ཚེ་ན་དགོན་པ་ཟེར་ལབ། ཨ་ནི་གསང་སྔགས་ཀྱི་གསང་བ་འདུས་པའི་རྩ་རྒྱུད་དེ་ཚོའི་ནང་ལ་ཨ་ནི། ག་ས་གྲོང་ལས་དགོན་པ་ཟེར་ཡ་དེ་ལ་དཔག་ཚད་ཀྱི་རྒྱང་གྲགས་ཀྱིས་ཆོད་པ་ཟེར་གི་རེད་བ། རྒྱང་གྲགས་15་གིས་ཆོད་པ་ལ་དགོན་པ་བཞག་ཅིག་དགོན་པ་ཐག་རིང་པོ་བཞག་པ་རེད། དགོན་པ་དང་དགོན་པ་ཆེན་པོ་ཟེར་ཁྱད་པར་བཤད་ཡོད་རེད། དེ་འདྲ་བཤད་ཡོད་དུས་གོང་ལ་དབེན་པ་ཟེར་ཡ་དེ། ང་རང་ཚོ། ག་ས། ལུས་འདུ་འཛི་གིས་དབེན། སེམས་རྣམ་རྟོག་གིས་དབེན་ཞེས། ང་རང་ཚོ་དེང་སང་གི་གྲྭ་པ་མང་ཆེ་བ་ཅིག་ལུས་འདུ་འཛི་གིས་དབེན་པ་མ་ཡིན་པ། ཨ་ནི་དུས་ཚོད་ཏོག་ཙམ་བྱུང་སོང་ན་ལམ་སང་གྲོང་ཁྱེར་གྱི་ནང་ལ་མར་རྒྱུག་དགོས་མཁན། ཨ་ནི་གོ་སྐབས་ཏོག་ཙམ་རག་སོང་ན་ལམ་སང་ཁོ་རང་ཚོང་ཁང་ནང་ལ་འཁྱམ་དགོས་མཁན་དེ་འདྲ་མ་རེད་ད། རེད་བ་རེད་བ། ང་རང་ཚོ་དེང་སང་ད་རང་ཕར་རྒྱབ་པ་རོགས་ཚུར་རྒྱབ་པ་མང་ཆེ་ས་ཅིག་དུས་ཚོད་ཏོག་ཙམ་ཅིག་རག་སོང་ན་ལམ་སང་སྐྱེ་རྒུ་འགྲོ་དགོས་ཡོད། དཀར་མཛེས་འགྲོ་དགོས་ཡོད། ཁྲིན་ཏུའུ་འགྲོ་དགོས་ཡོད། ཟི་ལིང་འགྲོ་དགོས་ཡོད། ལྷ་ས་འགྲོ་དགོས་ཡོད་ཟེར་མཁན་རྐྱང་རྐྱང་། དགུན་ཁ་ཟླ་བ་གཉིས་ཀྱི་ཆོ་འཕྲུལ་བཞག་བཞག་དུས་གོང་ལ་དགུན་ཁ་ཟླ་བ་གཉིས་ཀྱི་གུང་སེང་གི་སྐབས་ལ་ཨོ་ཡིན་གཅིག་མིན་གཅིག་གྲོང་ཁྱེར་གཅིག་ནང་འགྲོ་ཡག་གི་བརྩམས་བསྡད་ཡ་དེ་རང་ཕར་རྒྱབ་རོགས་ཚུར་བ་ཚང་མ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་རང་རང་སོ་སོའི་དགོངས་པ་བཞེས་དགོས་ཀྱི་རེད། ཨ་ནི་སེམས་རྣམ་རྟོག་གིས་དབེན། ལུས་འདུ་འཛི་གིས་དབེན་པ་ཅུང་ཟད་རེ་བྱེད་ཐུབ་ན་དངོས་གནས་དྲང་གནས་རེ་བ་ཡིན་ད། རང་གིས་དེ་ག་ཚད་ཅིག་བྱེད་ཐུབ་ཀྱི་ཡོད་མ་རེད་དེ་གཞན་ལ་རེ་བ་རྒྱག་ཡ་ལ་དཀའ་ངལ་ཡོད་མ་རེད་པ། འོ་དེ་ནོར་འཁྲུལ་གང་ཡང་ཡོད་མ་རེད། དེ་འདྲ་བྱེད་དུས་གོང་ལ་ཨ་ནི་ཚང་མས་དེ་ནི་ཅུང་ཟད་རེ་ཅིག་དབེན་པ་རེ་བསྟེན་ཏེ་སྒྲུབ་པ་ཉམས་ལེན་བྱེད་ཐུབ་ཡ་དང་ལྷག་པར་དུ་ང་ཚོ་སེམས་དེ་རེད། སེམས་ཀྱི་རྣམ་རྟོག་གི་ནང་ལོགས་ལ་ཡ་འདྲ་མི་འདྲ་ཅིག་ཤར། རྣམ་རྟོག་གི་ནང་ལོགས་ལ་བྱ་བ་འདྲ་མི་འདྲ་མང་པོ་ཞིག་བྱས། ད་དེའི་ཕ་དེ་མ་ཚད་ཀྱི་དེ་འདྲའི་གི་རྣམ་རྟོག་སྐྱེ་ཡ་གི་རྒྱུ་འདྲ་བོ་དེ་ད་ཁ་པར་ཟེར་ཡ། བརྙན་འཕྲིན་ཟེར་ཡ། ད་འདི་རྣམ་རྟོག་སྐྱེ་ཡ་གི་རྒྱུ་རྐྱང་རྐྱང་རེད། རང་ཉིད་ཏོག་ཙམ་ཅིག་འདུག་བྱས་ནས་ལྷོད་ལྷོད་བྱས་ནས་བསྡད་ཡོང་དུས་གོང་ལ་ལམ་སང་ཕར་ཕྱོགས་དེ་ནས་ཏིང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 ་ཟེར་སྐད་སླེབས་ཡོང་དུས་གོང་ལ་ཨ་ནི་ལམ་སང་བསམ་པ་དེ་ལ་ཤོར་ཅིག་འདུག་བྱས་ནས་ལྟ་སྟེ་དགོས་མཁན། བྱས་ཏེ་དགོས་མཁན། ལ་དེ་དང་སྐར་མ་5་ལ་ཡང་འབྲལ་མི་ཕོད་མཁན་དེ་འདྲ་ཅིག་ཆགས་བསྡད་རེད། ང་རང་ཚོ་ཚང་མ་རང་གཞན་རོགས་གསུམ་ཚང་མ་དེ་འདྲ་ཆགས་བསྡད་དུས་གོང་ལ་ད་དེ་འདྲའི་ཅིག་གི་ཐོག་ལ་ཡང་ཧ་ཅང་གི་ཤུགས་ཆེན་པོ་མ་ཤོར་ཡ། ངས་ནམ་རྒྱུན། བཤད་གྲྭ་གི་གྲྭ་པ་ཁྱེད་རྣམ་པ་ཚོ་ཚང་མ་ཡོངས་རྫོགས་ལ་ཡང་འཛིན་གྲྭ་སོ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 ་ལ་ཟེར་བསྡད་ཀྱི་ཡོད། ག་རེ་ཟེར་ན། བརྙན་འཕྲིན་ལྟ་ཡ། དམག་དེ་རྟོག་བཟོ་གི་ལྟད་མོ་མང་པོ་ལྟ་ཡ། ལེའུ་80་90་ཅན་ལྟ་ཡ། དེ་དཔེ་མི་སྲིད་ཀྱི་ཐབས་སྐྱོ་པོ་རེད། དུས་ཚོད་འཕྲོ་བརླག་རེད། དེ་ལྟ་ནི་བྱུང་ཡ་ག་གེ་ཅིག་ཡོད་མ་རེད། རྟོག་བཟོ་རྐྱང་རྐྱང་རེད། ཡོངས་སུ་རྫོགས་པ་ལ་ཡང་དངོས་ཡོད་གནས་ཚུལ་དང་མཐུན་པ་གང་ཡང་བྱུང་ཡོད་བྱས་ཡོད་མ་རེད། ཨ་ནི་དེ་ལ་ཡང་མིག་འཕྲུལ་གྱིས་རང་རང་སོ་སོའི་སེམས་པ་ཚང་མ་དེའི་སྒང་ལ་ཤོར། དུས་ཚོད་ཚང་མ་དེའི་སྒང་ལ་འཕྲོ་བརླག་བཏང་པ་ཡིན་ན་དཔེ་མ་སྲིད་ཀྱི་ཕངས་པོ་རེད། རང་གི་མི་ཚེའི་མདུན་ལམ་འཕྲོ་བརླག་འགྲོ་གི་ཡོད་རེད། འོ་འདུག་བྱེད་དུས་གོང་ལ་ཨ་ནི་ལྟད་མོ་ལྟ་ཡག་གི་རིགས་དེ་ཚོ་གཟབ་གཟབ་གནང་ཡ་ཞེ་པོ་གལ་ཆེན་པོ་རེད། དཔེར་ན་ང་རང་ཚོའི་སེར་སྣ་ཤོར་དགོས་ཡ་དེ་འདྲའི་ཁ་སང་ཉེ་ཆར་ཕལ་ཆེར་ཟླ་བ་གཅིག་གི་ཆོས་མཚམས་ཀྱི་སྐབས་ལ་བཤད་གྲྭ་བ་འདི་ཚོ་ད་ཡ་གི་རི་བོ་ལ་ཡ་ད་ཅིག་ཡོང་གི་ཡོད་ན་འདྲ་ཡོང་གི་མེད་ན་འདྲ། གང་ལྟར་ཨ་ནི་དཔེ་ཁྲིད་བྱེད་ས་ནས་དཔེ་ཁྲིད་བྱེད་ག་བྱེད། ཨ་ནི་ཚང་མས་གི་རྩོད་པ་རྩོད་ཤུགས་རྒྱབ་ནས་བསྡད་ཡོད་རེད་མ་གཏོགས། འདི་གཞུང་གི་གྲྭ་པ་མང་པོ་ཅིག་དེ་ད་ཉི་མ་རྟག་པར་རེ་ཞིག་སུམ་མདོ་སྒང་ནས་ཕར་འགྲོ་བྱེད། ཨ་ནི་རང་རང་སོ་སོའི་ཁྱིམ་ཚང་ལ་འགྲོ། ཁྱིམ་ཚང་ནང་སླེབས་ཚར་དུས་ག་རེ་བྱེད་ཀྱི་འདུག་བལྟས་ན་ཚང་མས་གི་ལྟད་མོ་ལྟ་ནས་བསྡད་ཀྱི་འདུག་རྩེད་མོ་རྩེ་ནས་བསྡད་ཀྱི་འདུག་ཕ་གི་དེ་མི་དགོས་ད་ལམ་ཆེན་བཟོ་ས་བཟོ་བྱ་ས་དེ་བ་ལ་ཡ་རྩེད་མོ་རྩེ་ནས་བསྡད་མཁན་ག་ཚོད་ག་ཚོད་ཞིག་འདུག་དེ་བྱེད་དུས་དེ་ཕངས་པོ་རེད་དྲན་གྱི་ཡོད་རེད། རང་རང་སོ་སོའི་དགེ་རྒན་གྱི་ཡིན་ན་འདྲ། ཁ་ལྟ་ཤོག་གི་ཡིན་ན་འདྲ། བསམ་བློ་ཅིག་བཏང་དགོས་ས་རེད་མ་གཏོགས། ཟླ་བ་གཅིག་ལ་ཡ་ཆོས་མཚམས་ཡོད་རེད་ཟེར་ལབ་དུས་ཆོས་མཚམས་ཡོད་ཚད་གང་ག་གུང་སེང་རང་བྱས་ནས་ཨ་ནི་གང་ཡང་བསླབ་མི་དགོས་པ་ཅི་ཡང་བསམ་མི་དགོས་པ་འདུག་བྱས་ནས་བསྡད་པ་ཡིན་ན་ཡག་པོ་རྩ་བ་ཉིད་ནས་མ་རེད། ང་རང་ཚོ་འདི་ཡོད་མཁན་གྱི་ཁྱེད་རྣམ་པ་བཤད་གྲྭ་བ་ཡིན་ན་རེད། དངོས་གནས་དྲང་གནས་ཀྱི་དུས་ཚོད་འཕྲོ་བརླག་བཏང་ཉན་གྱི་མ་རེད། འདི་ལ་ཡ་གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ་གསུངས་བསྡད་ཡ་དེ་ང་རང་ཚོ་ཚང་མ་ཡོད་རེད་ད། སྐབས་དེ་དུས་བུ་ བུ་གསུངས་ས་དེ་རྗེ་རིན་པོ་ཆེ་གི་ཐུགས་བརྩེ་བ་ཆེན་པོའི་གི་གདམས་ཀྱིས་ཚ་ཁོ་དབོན་པོ་ངག་དབང་གྲགས་པ་ལ་ཡ་གསུངས་པ་རེད་དེ། དེའི་རྒྱུ་ནི་ང་རང་ཚོ་ཡོངས་སུ་རྫོགས་པ་རྗེ་བླ་མ་ཙོང་ཁ་པ་ཆེན་པོས་རང་གི་བུ་བྱས་ན་ཆོག་རེད་ད། རྗེ་རིན་པོ་ཆེ་གི་བུ་སྲས་བྱེད་སྙིང་འདོད་ན་རང་གིས་བྱེད་ཆོག་གི་ཡོད་རེད། རང་ལ་བྱེད་ཡག་གི་གོ་སྐབས་ཆ་ཚང་ཡོད་རེད། བྱེད་སྙིང་མ་འདོད་ནི་མ་ཕྱི་བཤིག་རྒྱབ་ཀྱི་རྒྱབ་བཤིག་རྒྱབ་ཀྱི་འགྲོ་བསྡད་པ་ཡིན་ན་རྒྱབ་བཤིག་རང་རེད། འོ་འདུག་སེ་བྱེད་དུས་གོང་ལ་ཨ་ནི་ང་རང་ཚོ་ཚང་མས་དངོས་གནས་དྲང་གནས་ཀྱི་ཅིག་བསླབ་བྱ་འདི་ཚོ་ལ་བསམ་བློ་བཏང་། ཨ་ནི་གོ་སྐབས་ལ་བསམ་བློ་བཏང་། དུས་ཚོད་ལ་བསམ་བློ་བཏང་། དུས་ཚོད་ལ་རིན་ཐང་བཞག་རང་གི་མི་ཚེ་ལ་རིན་ཐང་བཞག་རང་གི་མདུན་ལམ་ལ་བསམ་བློ་བཏང་བྱས་ཨ་ནི་བསླབ་པ་སློབ་གཉེར་རྒྱབ་དགོས་ཀྱི་རེད་མ་གཏོགས། ཨ་ནི་འཆམ་རྒྱུ་ག་ཚད་རག་རག་དེ་ལ་ཡ་དུས་ཚོད་འཕྲོ་བརླག་བཏང་རྒྱུ་ག་ཚད་རག་རག་ད་ཁ་པར་ཅིག་སྒུག་དགོས་ཀྱི་རེད། སྐད་འཕྲིན་ཅིག་སླེབས་དགོས་ཀྱི་རེད། དེ་ལ་ལན་ཅིག་རྒྱག་དགོས་ཀྱི་རེད། གཏམ་ཉོག་ཅིག་བཤད་དགོས་ཀྱི་རེད། ཨ་ནི་དོན་དག་མེད་པའི་གཏམ་ཉོག་དོན་དག་མེད་པའི་ཡིད་ཉོབ། དོན་དག་མེད་པ་རྐྱང་རྐྱང་ལ་བརྟེན་ནས་དེ་ཆོ་ཡོད་མ་རེད་པ། དེ་ལས་ཡ་བསམ་བློ་ཞིག་བཏང་དུས། དངོས་གནས་དུས་དོན་དག་མེད་མི་དུས་མེད་མཁན་གྱི་དུས་ཚོད་འཕྲོ་བརླག་བྱེད་ས་གི་ཨ་ནི་སྐད་ཆ་དང་གཏམ་ཉོག་དང་ཡི་གེ་དང་དེ་ཚོ་ལ་ལྟ་ཡོང་དུས་གོང་ལ་ལམ་སང་བསམ་བློ་ཞིག་བཏང་དང་། དེ་ལས་ལྡོག་སྟེ་ད་ང་ཡག་འདུག་ཟེར་ནས་གཞུང་ཆེན་པོ་གཅིག་རང་གི་མ་འོངས་པའི་མདུན་ལམ་ཡོད་མཁན་གྱི་སློབ་གཉེར་གཅིག་ཨ་ནི་དེ་འདྲའི་གི་ཚིག་རེ་རེ་ཡིན་ན་བློ་ལ་ཟིན་ཡ་གཅིག་བསམ་བློ་བཏང་པ་ཡིན་ན་རང་རང་སོ་སོའི་མི་ཚེ་གི་མདུན་ལམ་རེད་པ། དེ་མ་གཏོགས་ཨ་ནི་ང་ཚོ་དུས་ཚོད་འཕྲོ་བརླག་བཏང་ཉན་གི་མ་རེད། ཚ་ཁོ་དབོན་པོ་ངག་དབང་གྲགས་པ་ལ་དངོས་སུ་གདམས་པ་རེད། ང་རང་ཚོ་ལ་ཡ་བརྒྱུད་ནས་གདམས་པ་རེད། ཨ་ནི་ཚང་མས་གཟབ་གཟབ་གནང་བྱས་རྗེ་བླ་མ་ཙོང་ཁ་པ་ཆེན་པོས་ད་བསྟན་པ་ལ་ཞུགས་ནི་ཞུགས་ཡོད་རེད། བསྟན་པ་འདི་ལ་འཇུག་ནི་འཇུག་གི་ཡོད་རེད། འདིའི་ཆེད་དུ་རང་རང་སོ་སོ་གྲྭ་པ་བཟོས་ནི་བཟོས་ཚར་བ་རེད། ད་ལས་ཀ་བྱ་བ་གཅིག་སྒྲུབ་བྱས་ན། མེ་འབར་ས་དེ་ལ་ས་ཚིག་ཟེར་གྱི་ཡོད་རེད། ང་ཚོ་འཇིག་རྟེན་གྱི་གཏམ་དཔེ། ད་ག་རང་མེ་འབར་ས་ལ་ས་ཅིག་ཚིག་བཞག་ན་ཡག་པོ་རེད་བ། ད་ག་ནང་བཞིན་ལྷག་པར་དུ་ཡང་འདི་ནི་ཐག་རིང་པོ་ནས་ཡོང་མཁན་གྱི་ཨ་ནི་གྲྭ་པ་རྣམ་པ་ཚོ་བསམ་བློ་བཏང་ན། རང་གི་ཕ་མ། སྤུན་མཆེད། དགོན་པ། ཚང་མས་ཡ་དཀའ་ངལ་མང་པོ་ཅིག་བརྒྱུད་ནས། ས་ཆ་འདིའི་ཐོག་ལ་སླེབས་ཚར་རེད། དཀའ་ངལ་མང་པོ་ཞིག་བརྒྱུད་ཀྱི་ས་ཆ་འདིའི་ཐོག་ལ་སླེབས་ཚར་དུས། ད་རང་གི་ཕར་འགྲོ་བའི་སྐབས་ལ། ས་ག་སོང་ཟེར་ན་འདི་སོང་། ཟས་ཅི་རག་ཟེར་ན་འདི་རག་ངེས་པར་དུ་དགོས་ཀྱི་རེད། མ་གཏོགས། ང་དཔེར་ན་ལྷ་ས་ལ་ཚོང་རྒྱག་ག་འགྲོ་གི་ཡིན་ཟེར་མཁན་གྱི་ཚོང་པ་ཅིག་ལ་དཔེ་བཞག་ན། ས་ཆ་འདི་ནས་ཡར་འགྲོ་ཅིག་གྲ་སྒྲིག་བྱས་ནས་ཕྱིར་འགྲོ་ཅིག་ལྷ་ས་ལ་ཚོང་རྒྱག་ག་འགྲོ་གི་ཡིན་ཟེར་ལ་མར་ཡོང་དུས་གོང་ལ་སྤྲང་པོ་སྤྲང་རྐྱང་བྱས་ནས་སླེབས་བསྡད་ཡོད་ན་མི་དེ་ཚོས་ག་རེ་ལབ་ས་རེད། ང་རང་ཚོ་ད་ག་རང་རེད། དགོན་པའི་ནང་ལ་བཤད་གྲྭ་གི་ནང་ལ་ཡ་སློབ་སྦྱོང་ལེན་ག་ནི་ཡོན་ཏན་ལེན་ག་འགྲོ་གི་ཡིན་ཟེར་ལབ་ཅིག་ཚུར་སླེབས་ཚར་དུས་ག་གལ་ཅིག་མེད་མཁན་ལྟད་མོ་ལྟ་ཡ་ལ་དེ་ལ་ཡ་དམ་འདོད་ཆེ་རུ་ཕྱིན་པའི་བཟོ་འདྲ་ཅིག་སླེབས་བསྡད་ཡོད་པ་ཡིན་ན་ཞབས་འདྲེན་རེད་པ། འོ་དེ་འདྲ་ཆགས་ཀྱི་རེད། བཤད་གྲྭ་དང་འདི་འདྲའི་གི་ནང་ལ་འཛུལ་ཅིག་ཨ་ནི་ཁ་ཤས་ཁ་ཤས་ལྟད་མོ་ལྟ་ཡ་མ་རག་ནས་དཔེ་ཤི་འགྲོ་གི་ཡོད་པའི་བཟོ་འདྲ་པོ་དེ་འདྲ་ཆགས་ཡ་དེ་འདྲ་ཡོང་གི་འདུག་གྲྭ་ས་ལ་དེ་འདྲ་ཡོང་གི་ཡོད། དེ་འདྲ་བྱེད་དུས་འཕྲོ་བརླག་ཞེ་པོ་འགྲོ་གི་རེད། རང་རང་སོ་སོའི་གི་མདུན་ལམ་འཕྲོ་བརླག་རེད། དུས་ཚོད་འཕྲོ་བརླག་རེད། དུས་བྱེད་དུས་ཨ་ནི་དགོན་པ་གྲྭ་ས་ལ་ཡང་འགྲིག་གི་མ་རེད་ད། དྲང་མོ་བཤད་ན། ང་ཚོའི་ཀོ་ཁ་གྲོང་ཆོག་ལ་ཡང་འགྲིག་གི་མ་རེད། བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ད་མདོ་དབུས་ཁམས་གསུམ་གྱི་ནང་ལ་ཡ་སྐུ་རིམ་ཞུ་ས་བཙུགས་ཤིང་། སྐུ་རིམ་ཞུ་མཁན་དེ་ཚོ་འདི་ལ་ཡོང་ཅིག་ཉི་མ་རེ་རེ་ལ་ཡ་མི་བང་བསྒྲིགས་བསྡད་ཀྱི་འདུག་བ། དེ་འདྲས་ཞིག་ནི་སྐུ་རིམ་ཞུ་བྱ་རྒྱུ་དེ་ཟ་མཁན་ང་ཚོ་རེད་པ། ང་ཚོས་ཟ་དགོས་པ་རེད་པ། དུ་བྱེད་དུས་ང་རང་ཚོས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ལ་ལྷག་བསམ་རྣམ་དག་གི་ཐོག་ནས་སློབ་སྦྱོང་ཞབས་ཞུ། དེའི་མ་ཚད་ཀྱི་རང་རང་སོ་སོའི་གི་མདོ་སྔགས་རིག་གནས་དང་བཅས་པ་ལ་བསླབ་པ་སློབ་གཉེར་ཚུལ་བཞིན་དུ་རྒྱབ་བྱས་ན། སངས་རྒྱས་ཀྱི་ཆོས་ལུགས་དད་པ་གི་ཆ་ནས་བཤད་ན་ཕུལ་ས་ནོར་ཡོད་མ་རེད་བསམ་གི་ཡོད། མི་མང་དེ་ཚོས། བོད་མི་རིགས་གཅིག་གི་ཆ་ནས་བཤད་ན་སློབ་སྦྱོང་བྱེད་མཁན་གྱི་མི་ལ་འགྲོ་སོང་བཏང་བ་ཆགས་པ་རེད་པ། ད་དོན་དག་སློབ་སྦྱོང་བྱེད་མཁན་གྱི་མི་གསོས་པ་རེད་པ། སློབ་སྦྱོང་བྱེད་མཁན་གྱི་མི་གསོས་པ་ཡིན་ཙང་གསོས་པའི་གསོས་གོ་ཆོད་པ་རེད་དྲན་གི་ཡོད། དེ་འདྲས་མ་ཡིན་པ་ཞིག་ནི་ང་རང་ཚོ་བསླབ་པ་སློབ་གཉེར་རྒྱག་མཁན་འདི་ཚོས་ཀྱི་སློབ་སྦྱོང་ཚད་དང་ལྡན་པ་ཅིག་མ་བརྒྱབ། དུས་ཚོད་འཕྲོ་བརླག་བཏང་། དེའི་སྒང་ལ་ལྟད་མོ་རྐྱང་རྐྱང་བལྟས། དེའི་སྒང་ལ་ཁ་པར་རྐྱང་རྐྱང་བསྣུར་འདུག་སེ་བྱས་ནས་བསྡད་བསྡད་པ་ཡིན་ན། ཨ་ནི་བཏང་མཁན་གྱི་དད་པས་ཀུན་ནས་བསླངས་པའི་དད་པས་ཕུལ་བའི་རྫས་ལ་ཡ་ད་དངོས་གནས་དྲང་གནས་ལོངས་སྤྱོད་པ་དེ་འོས་པ་མ་རེད། དད་པའི་ཡུལ་མ་ཡིན་རེད། ད་ཁོ་དོན་དག་རྡོག་རྡོག་དད་པའི་ཡུལ་མ་རེད། ད་དུང་དེའི་སྒང་ལ་ཡང་མི་རིགས་གཅིག་གིས་འགྲོ་སོང་ཡར་བཏང་བསྡད་དུས་གོང་ལ། བྱ་བ་གང་ཡང་མ་བྱས་པ་ཆོས་དང་རིག་གཞུང་གང་ལ་ཡང་མི་ཕན་མཁན་གྱི་མི་གཅིག་འདུག་སེ་བྱས་ནས་གསོ་བསྡད་དགོས་དུས་གོང་ལ་ད་དངོས་གནས་དྲང་གནས་དེ་མི་མང་གི་ཁུར་པོ་རང་ཆགས་ཀྱི་རེད་དྲན་གྱི་ཡོད། འདུག་སེ་བྱེད་དུས་ཨ་ནི་ཚང་མས་དགོངས་པ་རྒྱ་ཆེན་པོ་བཞེས་བྱས། ཕ་ཡུལ་ཐག་རིང་པོ་ནས་ཕེབས་མཁན་དེ་ཚོས་ཡང་རྗེས་མ་ཕ་ཡུལ་ལ་ཕར་ཕེབས་དུས་གོང་ལ་ཡི་གེ་བྲི་ཡ་འདི་འདྲ་ཅིག་ཤེས་སོང་། རིག་གནས་ཀྱི་ཆ་ཚད་འདི་ག་ཙམ་ཅིག་སླེབས་སོང་། ཆོས་ལུགས་ཀྱི་ནང་ནས་ནང་དོན་འདི་ག་ཙམ་ཅིག་ཤེས་སོང་ཟེར་ལབ་ཀྱི་བསྟན་ཡ་ཡོད་པ་ཅིག་དགོས་ཀྱི་རེད་མ་གཏོགས་རང་ཉིད་རང་ཉིད་ངོ་ཚ་དགོས་པ་ཞིག་ཆགས་ཀྱི་རེད་པ། འོ་འདུག་སེ་བྱེད་དུས་ཨ་ནི་ཚང་མ་ལ་ཡ་མཐའ་དོན་གྱི་རེ་བ་འདྲ་པོ་དེ་འདུག་སེ་ཡིན། དེ་ནས་མཇུག་གི་དོན་དེ་ལ། གསུམ་པ་མཇུག་གི་དོན་ནི་ཞེས་པ་འདི་ནི། མང་དུ་ཐོས་པའི་དགེ་སློང་བློ་བཟང་གྲགས་པའི་དཔལ་གྱིས་ཚ་ཁོ་དབོན་པོ་ངག་དབང་གྲགས་པ་ལ་གདམས་པའོ། ནོ་འདུག་བྱས་ནས་གསུངས་ཤག་ད་དེ་གི་ལམ་གཙོ་རྣམ་གསུམ་གྱི་བཤད་ལུང་ལེགས་པར་གྲུབ་པ་ཡིན། འདི་རྒྱལ་བ་ཐམས་ཅད་མཁྱེན་པའི་སྐུ་མདུན་ནས་ཚར་མང་པོ་ཐོབ་ཅིང་། རྩ་བའི་སྟེང་ནས། འགྲེལ་བའི་སྟེང་ནས་ཐོབ། ལེགས་པར་ཐོབ་ཡོད། ད་འདི་དཔེ་ཕྱིན་ཅི་མ་ལོག་པ་ཅིག་ཐོབ་ཡོད། གཅིག་རེད། གཉིས་ནི། རྗེ་ཡབ་སྲས་གསུམ་གྱི་གསུང་འབུམ་ཆ་ཚང་གི་ལྗགས་ལུང་ཞུ་བའི་གི་སྐབས་ལ་ཡང་སྐྱབས་རྗེ་ཆོས་ལྡན་རིན་པོ་ཆེ་སྐུ་མདུན་ནས་ཡང་ཨ་ནི་ཁོ་ཆ་ཚང་ལུང་ཐོབ་ཅིག་ཡབ་སྲས་གསུམ་གྱི་གསུང་འབུམ་ཆ་ཚང་གི་ལུང་ཐོབ་ཅིག་འོ་འདུག་སེ་ཡོད་རེད། དེ་འདྲ་བྱེད་དུས་གོང་ལ་ཨ་ནི་ལུང་ཁྲིད་ཀྱི་རྒྱུན་འདྲ་པོ་དེ་ཡག་པོ་ཡོད། ང་རང་གི་བཤད་སྟངས་དེ་ང་རང་གི་རྣམ་དཔྱོད་ཀྱི་ག་ཚད་འདང་འདང་ཡིན་པ་སོང་ཙང་རྣམ་དཔྱོད་ཀྱི་དེ་ག་ཚད་ཅིག་གས་འདང་ཡོད་ཀྱི་མ་རེད། དེ་ཡིན་ན་ཡང་ད་ང་རང་ཚོ་ཕན་ཚུན་གཅིག་གིས་གཅིག་ལ་རྒན་དགེ་ཕྲུག་བྱས་ནས་རྩིས་བྱས། ངས་ག་ཚད་འདང་མིན་ལ་མ་ལྟོས་པར་ཁྱེད་རྣམ་པས་ཀྱིས་ང་ལ་ཡ་རེ་བ་བརྒྱབ་པ་ཡིན་ཙང་ངས་རང་གི་ག་ཚོད་འདང་འདང་བཤད་ཡོད་པ་དེ་ཡིན། གཙོ་ཆེ་བ་དེ་འདིའི་ནང་ལོགས་ལ་ཡ་རྗེ་རིན་པོ་ཆེ་དང་ཚ་ཁོ་དབོན་པོ་ངག་དབང་གྲགས་པའི་ལོ་རྒྱུས། ད་ག་ནང་བཞིན་རྟེན་འབྲེལ་དང་སྟོང་ཉིད་ཀྱི། སྟོང་རྟེན་འབྲེལ་གཅིག་གྲོགས་གཅིག་ཏུ་ཤར་གྱིས་ལྟ་བའི་དཔྱད་པ་རྫོགས་མི་རྫོགས་ཀྱི་གནས་ཚུལ་དེ་ཚོའི་གི་ཐོག་ལ་རང་གི་ཤེས་ཚོད་ཙམ་མ་ཡིན་པ་ཨ་ནི་མཁས་པ་གཞན་པའི་གི་གསུང་ཨ་ནི་དེ་དང་དེ་བྱས་ནས་ཨ་ནི་མ་འདུག་བྱས་ནས་གསལ་བཤད་ཞུས་ཡོང་དུས་གོང་ལ་གསུང་དེ་ཚོའི་གི་ཏན་ཏན་ཕན་གི་རེད་བསམ་གི་ཡོད། འོ་འདུག་སེ་ཡིན། ཨ་ནི་ད་དོན་དེ་རྣམ་པ་ཚོས། ལམ་གྱི་གཙོ་བོ་རྣམ་གསུམ་གྱི་བཤད་ལུང་ཞུས་ཚར་བའི་རྗེས་ལ། ཡིན་གཅིག་མིན་གཅིག་ཚར་ཁ་ཤས་རེ་ཀློག་ཏུ་ལྟ་དགོས་ཀྱི་རེད་ད། ཉུང་ཉུང་རེད་པ། མི་ཚེ་གཅིག་གི་རིང་གང་ལ་ཡ། ག་རེ་ཟ། ཁ་ཏོན་བྱས་ནས་འདོན་མ་ཐུབ་པ་ཡིན་ན། ལམ་གྱི་གཙོ་བོ་རྣམ་གསུམ་ཚར་ཁ་ཤས་ཀྱི་ཀློག་བྱས་དེའི་ནང་ནས་མ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་དེ་ལ་བག་ཆགས་རེ་ཐེབས་ཡ་གི་ཐབས་ཤེས་བཏང་དགོས་ཀྱི་རེད། དེ་དགོངས་པ་བཞེས་དགོས་ཀྱི་རེད་ད། འོ་འདུག་སེ་ཡིན། ཨ་ནི་གཞན་དག་གལ་མེད། ཚང་མས་གང་ཞུས་པ་དེ་དག་ཐམས་ཅད་ཕྱག་ལེན་ལ་ཐེབས་པ་ཅིས་ཀྱང་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་ཕན་པའི། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། དེང་ནས་རིང་དུ་འབད་ལས་ཚོགས་གཉིས་རྣམས། མཁའ་ལྟར་ཡངས་པ་གང་ཞིག་བསགས། བློ་དམན་མ་རིག་གེགས་དང་འགྲོ་བ་ཀུན། དང་འདྲེན་རྒྱལ་བའི་དབང་པོ་བདག་གྱུར་ཅིག། དེས་མ་མཚོན་པའི་ཚེ་རབས་ཀུན་ཏུ་ཡང་། འཇམ་པའི་དབྱངས་ཁྱོད་བརྩེ་བའི་རྗེས། བསྟན་པའི་རིམ་པ་ཀུན་ཚང་ལམ་གྱུར་ནས། སྙིང་ནས་སྒྲུབ་པའི་རྒྱང་ན་ཉེར་ཞི་ཤོག། ལམ་ཀུན་ཇི་བཞིན་རྟོགས་པའི་ལམ་གྱུར་ནས། ཤུགས་དྲག་བརྩེ་བའི་ཕྲེང་བས། ཡིད་ཀྱི་མུན་པ་སེལ་བྱས་ནས། རྒྱལ་བའི་བསྟན་པ་རིང་དུ་འཛིན་གྱུར་ཅིག། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའང་། ཆགས་ཀྱང་ཉམས་པར་བགྱིད་པའི་ཕྱོགས་དེར། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག། སྲས་བཅས་རྒྱལ་བའི་རྨད་བྱུང་འཕྲིན་ལས་ཀྱིས། ལེགས་བགྲོད་བྱང་ཆུབ་ལམ་གྱི་རིམ་པའི། ཐར་འདོད་རྣམས་ཀྱི་ཡིད་ལ་དཔག་བདེ་ཞིང་། རྒྱལ་བའི་མཛད་པས་རིང་དུ་སྐྱོང་གྱུར། ལམ་བཟང་སྒྲུབ་པའི་མཐུན་རྐྱེན་སྒྲུབ་བྱེད་ཅིང་། འགལ་རྐྱེན་སེལ་བྱེད་མི་དང་མི་མིན་ཀུན། ཚེ་རབས་བསྔགས་པ་ཡི། རྣམ་དག་ལམ་དང་འབྲེལ་བ། གང་ཚེ་ཐེག་པ་མཆོག་ལ་ཆོས་སྤྱོད་ཅིང་། ཚུལ་བཞིན་སྒྲུབ་ལ་བརྩོན་པ་དེ་ཡི། རྣམས་ཀྱིས་རྟག་ཏུ་གྲོགས་བྱེད་ཅིང་། བཀྲ་ཤིས་རྒྱ་མཚོ་ཀུན་ཁྱབ་གྱུར་ཅིག། ཚད་མེད་ཡོན་ཏན་རྒྱ་མཚོའི་དཔལ་མངའ་ཞིང་། ཉམ་ཆུང་འགྲོ་ལ་བུ་གཅིག་ལྟར་དགོངས། དུས་གསུམ་བདེ་གཤེགས་སྲས་དང་སློབ་མར་བཅས། བདག་གི་བདེན་པའི་མན་ངག་འདི་དགོངས་ཤིག། སྲིད་ཞིའི་གདུང་སེལ་ཡོངས་རྫོགས་ཐུབ་པའི་བསྟན། འཛམ་དཔའ་བརྟུལ་གྱི་དེ་འཛིན་མཁས་དང་གྲུབ་པའི་སྐྱེས་བུ་རྣམས། ཆོས་སྤྱོད་རྣམ་དཔྱོད་བྱ་བ་འཕེལ་བར་མཛོད། མི་བཟད་ལས་ངན་དྲག་པོས་ཡོངས་ནོན་པའི། བར་གནས་དུས་ཀྱི་ན་བའི་ཉམས། བཟོད་དཀའ་ནད་མཚོན་མུ་གེའི་འཇིགས་པ་ལས། ཞི་གནས་བདེ་དགའ་རྒྱ་མཚོ་དབུགས་དབྱུང་མཛོད། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ། ནག་ཕྱོགས་ཀླ་ཀློའི་དཔུང་གིས་བརྩེ་མེད་དུ། ངན་དགུས་འཇོམས་པའི་ཁྲག་དང་མཆི་མས། མྱུར་དུ་བཅིལ་བའི་ཐུགས་རྗེའི་མཐུ་དཔུང་ཞིང་། ཉོན་མོངས་གདོན་གྱི་མྱོས་པའི་གླང་ཆེན་གྱི། རང་བཞིན་ཉིད་གྱུར་པའི་སྙིང་རྗེ། མི་སྲུན་སྐྱེ་བོའི་ཚོགས་རྣམས་བླང་དོར་མེད། ཡང་ཐོག་བྱམས་བརྩེ་མཛའ་བའི་དཔལ་ལ་ཤོག། འདོད་པའི་དོན་ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔལ། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྐྱེ་བོའི་ཚོགས་དང་ཉེ་བ་ཉིད། ཆགས་སྲེད་རང་རིག་ལས་སྐྱེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། བསྐལ་པ་བརྒྱ་ཕྲག་སྒྲུབ་པའི་སྐྱེས་བུ་རྣམས། གྲུ་འཛིན་མགོན་དེས་ཐུགས་རྗེས་སྐྱོངས། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་མཁྱེན་བཞིན། ཡོངས་བཟུང་རྒྱ་ཆེན་སྨོན་ལམ་གང་མཛད། འབྲས་བཟང་དེང་དུས་མྱུར་དུ་འཆར་བ་སོགས། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་ལྡན། ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་གི། བདེན་པའི་སྨོན་གེགས་མེད་མྱུར་འགྲུབ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར། བརྟན་གྱུར་ཅིག། སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། འཁོན་པའི་ནག་ཕྱོགས་གཟུགས་ཅན་སྲུང་མའི། བསམ་སྦྱོར་ངན་པས་འཇུག་པ་མ་ལུས་པ། མཆོག་གསུམ་རྩད་ནས་ཆོད་གྱུར་ཅིག།